འདི་ག་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དེ་རིང་སྤྱི་ཟླ་11པ་གི་ཚེས་པ་30གི་ཉི་མ། འབྲས་སྤུངས་སྒོ་མང་གྲྭ་ཚང་དང་ལྷ་ལྡན་སྨོན་ལམ་ཆེན་མོ་གོ་སྒྲིག་ཚོགས་ཆུང་ཐུན་མོང་གི་ཐོག་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཅིག་བསྟར་འབུལ་གནང་སོང་། སྐབས་དེར་གོང་ས་མཆོག་ནས་ཉེ་བའི་ཆར་ནས་རྒྱ་ནག་ནང་འགྱུར་བ་གང་འཚམ་འགྲོ་བཞིན་པ་དང་། རྒྱ་རིགས་ཚོས་ནང་པའི་ཆོས་ལ་དོ་སྣང་ཤུགས་ཆེ་གནང་གི་ཡོད་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་གི་འདུག། ད་དེར་སྐྱེས་ས་ད་ཉེ་བའི་ཆར་ལ་ཉིན་མོ་ཁ་ཤས་དེའི་ནང་ལ་རྒྱ་ནག་ནང་ལ་འགྱུར་བ་རུ་ཏོག་ཙམ་འགྲོ་གི་འདུག་བ། ཨ་ནི་གང་ལྟར་རྒྱ་ནག་ནང་ལ་འགྱུར་བ་ག་འདྲ་ཕྱིན་ནས་མ་ཕྱིན་ནས། རྒྱ་ནག་ནང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྤྱིར་ཡིན་ན་ནང་པའི་ཆོས་དེ་སྔ་འབྲེལ་བ་མེད་བསྡད་མཁན་གྱི་ལུང་པ་ཚོ་ནང་ལོགས་ལ་ནང་པའི་ཆོས་ལ་ཡང་དོ་སྣང་གསར་པ་ཞིག་སླེབས་བསྡད་ཀྱི་འདུག་ག། ལྷག་དོན་སེམས་ཁམས་རིག་པའི་སྐོར་ལ་ཡང་ཚན་རིག་པ་གཅིག་གི་བསམ་བློའི་འགྲོ་སྟངས་དོ་སྣང་ཡོད་མཁན་དེ་ཚོའི་གྲས་ཀྱིས་དམིགས་བསལ་གྱི་ད་དོ་སྣང་བྱེད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཚང་མ་ལོག་སེམས་ཤུགས་སྐྱེད་བྱས། ཨ་ནི་ད་བར་དུ་ཧུར་ཐག་གནང་བ་རེད་ལ། ད་དུང་ཡིན་ནའི་ཚང་མས་ཧུར་ཐག་གནང་རོགས་གནང་ཟེར་ནས་ཞུ་ཡ་དེ་ཡིན། གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བརྟན་བཞུགས་ཀྱི་སྐབས་སུ་གངས་རི་ར་བས་བསྐོར་བའི་ཞིང་ཁམས་སུ་ཟེར་བ་གི་སྐབས་སུ། གོང་ས་མཆོག་ལ་སྤྱན་གྱི་ནང་སྤྱན་ཆབ་འཁོར་བ་དང་། བོད་དོན་བདེན་མཐའ་མ་འོངས་པ་ན་གསལ་ཐུབ་པ་གི་སྐོར་བཀའ་སློབ་འདི་འདྲ་ཟིག་གནང་གི་འདུག། ང་རང་ད་གིན་ཡང་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བྱས་ནས་ང་མིག་ཆུ་འཁོར་སོང་། སེམས་ནང་ལ་ཅིག་འགུལ་སྐྱོད་ཞེ་པོ་ཅིག་ཐེབས་སོང་། ད་གངས་རི་ར་བས་བསྐོར་བའི་ཞིང་ཁམས་ལ་ཡ་མི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་རེད། ད་འཕགས་པ་སྤྱན་རས་གཟིགས་དངོས་སུ་མཇལ་ཡ་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཚབ་བྱས་ནས། མི་དང་མི་ཐུག་ནས། ངས་ཕལ་ཆེར་རྒྱག་རེས་རྒྱབ་དགོས་ས། རྒྱག་རེས་རྒྱབ་དགོས་ས་ད་ཧ་ལམ་མེད། ཡིན་ནའི་ག་ད་ཚང་མ་ལོག་ལ་ཡ་སྐད་ཆ་བཤད་ནས་བྱེད་ཡ་ཅིག་ངས་ད་བར་དུ་བྱས་པ་རེད། འོ་དེ་བཟང་པོ་ཕལ་ཆེར་ཐུགས་དགོངས་པ་བབས་བསྡད་པའི་བཟོ་ཞིག་འདུག། བྱས་ཙང་ཀ་ང་རང་ད་གིན་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་བྱས་མིག་ཆུ་འཁོར་སོང་། གང་ལྟར་ངའི་རེ་འདུན་རུ་དང་དམིགས་ཡུལ་ཡོད་བསྡད་པ་འདི་ཚང་མ་ལོག་གི་བསམ་ཚུལ་གཅིག་པ་རེད། དེ་འདྲ་ཡིན་དུས་བོད་གངས་ཅན་གྱི་ལྗོངས་ཀྱི་ལྷ་མི་ཡོངས་རྫོགས་ལོག་གི་གང་ལྟར་རྒྱལ་བ་རིན་པོ་ཆེ་གི་བསམ་ཚུལ་ག་རེ་ཡོད་པ་དེ་རིགས་ཇི་བཞིན་སྒྲུབ་ཐུབ་ཡ་ཅིག་གི་ལྷ་སྲུང་སྡེ་བརྒྱད་དེ་ཚང་མ་ལོག་གི་ཧུར་ཐག་བྱེད་ཁ་བྱེད་ཀྱི་ཡོད་རེད། ཏན་ཏན་ད་ང་ཚོ་བདེན་པའི་མཐའ་ཏན་ཏན་གསལ་ཡོང་གི་རེད། ཨ་ནི་ཚང་མ་ལོག་བློ་བདེ་པོ་ཞིག་བཞུགས་ཨ། ཡང་ད་ལན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་གནང་མཁན་གྱི་འབྲས་སྤུངས་སྒོ་མང་གྲྭ་ཚང་དང་ལྷ་ལྡན་སྨོན་ལམ་ཆེན་མོ་གོ་སྒྲིག་ཚོགས་ཆུང་གཉིས་ཀ་གི་ཐོག་ནས། གོང་ས་མཆོག་གི་བརྟན་བཞུགས་བསྟར་འབུལ་གནང་དགོས་དོན་གྱི་སྐོར་འདི་འདྲ་ཟིག་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། ད་སྤྱིར་བཏང་གི་སྐྱབས་མགོན་རིན་པོ་ཆེ་གི་ཡ་དེ་འདྲའི་བརྟན་བཞུགས་ཕུལ་ཡ་གོ་སྐབས་དེ་དཀའ་ལས་ཁག་པོ་རེད། ཨ་ནི་ད་ལོ་ཟླ་བ་ཁ་ཤས་ཅིག་སྔོན་ནས་ང་ཚོ་གོ་སྒྲིག་ཞུས་དེ་བྱས་ནས། ཨ་ནི་གོ་སྒྲིག་དེ་ཞུ་ཡ་ད་དེ་ག་གང་ལོག་ཚར་སོང་། ད་སོ་སོའི་ལས་རོགས་རེད། ད་དོ་བ་ལ་ཨ་ནི་བླ་མ་ད་ག་སོ་རེད་ཟེར་ན་ཁྲི་རིན་པོ་ཆེ་དང་ཤཱཀྱ་ཆོས་འཕེལ་ཆོས་རྣམ་པ་གཉིས། ཨ་ནི་གྲྭ་ཚང་ཁག་གི་མཁན་པོ་དྲུག་ད་ཆ་ཚང་གི་ཕྱག་རོགས་མཉམ་འདེགས་གནང་ནས་འདི་ག་ཆ་ཚང་ཡག་པོ་ཞིག་བྱུང་སོང་བསམ་གྱི་འདུག་ང་རང་བསམ་ན། ལྷག་པར་དུ་དཔེ་དེ་ཅིག་ཉི་མའི་མཐའ་མ་འདི་ལ་ཨ་ནི་མཐའ་མའི་ཉི་མ་འདི་ལ་གོ་ས་བར་ད་ཅིག་ཅུང་རྒྱལ་བའི་དབང་པོ་ལ་ཨ་ནི་འདི་འདྲའི་གི་ཅིག་ང་ཚོ་ད་སྒོ་མང་གྲྭ་ཚང་གི་གྲྭ་མང་ཐུན་མོང་གི་ངོས་ནས་འདི་འདྲའི་ཅིག་གསོལ་འདེབས་དང་སྐྱབས་འཇུག་གནང་བ་ལ་བརྟེན་ནས་ནི་ད་ང་ཚོ་ད་ལྟ་འདི་འདྲའི་གི་ཅིག་སྐལ་བ་བཟང་པོ་ཅིག་དེ་རིང་དེ་བྱུང་ནས་ཞུ་དགའ་བོ་སོང་ཟེར་བ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་མི་ཚོ་གི་བླ་མ་དང་དཔོན་པོ་རྒྱལ་བ་རིན་པོ་ཆེ་བརྩིས་གནང་གི་ཡོད་ན་ཡང་། གོང་ས་མཆོག་གང་ཉིད་ཀྱི་བླ་མ་དང་དཔོན་པོ་ནི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཉིད་ཡིན་པས། བོད་མི་ཚོ་དང་ལྷག་པར་གོང་ས་མཆོག་ལ་དད་པ་མོས་གུས་ཡོད་མཁན་ཚོ་ལ་སྤྱན་རས་གཟིགས་དབང་ཕྱུག་གི་མགོན་སྐྱབས་གནང་རོགས་ཀྱི་ཐུགས་སྨོན་སྐྱབས་འཇུག་ཀྱང་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན།